ཁམས་བཟང་། ང་ཡིན་ན་ཁྲིམས་ལུགས་ཁྱབ་གདལ་གཞུང་ལས་ཁང་གི་དྲིལ་བསྒྲགས་པ་ཏན་ཉི་ཡིན། ད་ཁབ་ལུད་སྔོན་འགོག་གི་བྱ་སྤྱོད་དེ་ཡིན་ན་ཚ་ཚ་འུར་ངང་ནས་སྤེལ་གྱི་ཡོད་རེད། ད་ཡིན་ན་ལས་མི་མང་པོ་ཅིག་གིས་སོ་སོ་ལ་བརྣབ་སེམས་མ་ཕོག་ཙང་དོ་སྣང་རྩ་བ་ཉིད་ནས་གནང་གི་མི་འདུག་བྱས་ཙང་དེ་རིང་ཡིན་ན་ངས་དེ་ལ་ཡ་ལས་རིགས་ཁག་གི་ཁབ་ལུད་ཐེབས་མྱོང་བའི་མི་ཁ་ཤས་ཅིག་ཡར་གདན་འདྲེན་ཞུས་བཞག་ཡོད། སྔོན་ཡིན་ན་དབུ་བཀྲ་ཤིས་ལགས་ཡར་གདན་འདྲེན་ཞུ་རོགས་གནང་། ཁུར་པོ་ལ་ཁྱབ་ཐུབ་ཀྱི། ཀྱག་ཀྱོག་གི་ལམ་དུ། འོ་ད་བྲིས། ང་སྦྱིན་བདག་ཆེན་མོ་པ་འོ། བློ་སྐྱོ་པོ་དེ་འདྲ་བཏང་མཁན་ག་པར་ཡོད་པ། འོ་པ་མི། ཡ། འོ་ནས་ཡིན་དོ། ཨོ་ཡ། ཨོ་ཡ། ཤོག་ཁམས་བཟང་གི་ལ། ཨ་ཙི། ཁམས། ཨོ་ཙི་ལ། དབྱིངས་རྒྱལ་པོ་འདུག་ག་ད་ནི་ལ་གི་ལ། རྒྱ་མ་ང་ཚོ་བྱོ་བས། ཨོ་ཙི་ལ། ད་དབུ་བཀྲ་ཤིས་ལགས། ལགས་ལ། ཁྱེད་རང་དེ་རིང་ང་ཚོའི་ལེ་ཚན་ནང་གདན་འདྲེན་ཞུ་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ་ཧ་གོ་གི་ཡོད་པས། ད་འདི་ད་ཧ་གོ་ཆོད་གོ་བྱུང་གི་ལ། ད་ཅི་སྦྱིན་བདག་ཆེན་མོ་བ་ལ། ཨོ་རེད་ཨོ། ཅི་ད་ནས་བདག་གི་སྐོར་དེ་བ་བས་ལ། ཨ་ཙི་མ་རེད་ལ། འོ་ན་གང་པ། ཁྱེད་རང་ལ་ཡ་ག་འདྲས་བྱས་བྱས་ཁབ་ལུད་ཐེབས་པའི་སྐོར། གི་ལ། གར་བྱས་སོ། བདག་གིས་ནོར་གསང་བ་བྱས་དུ་མ་བྱས་བྱས། དགེ་ལགས་ཉེ་རང་གི་མི་སྟོབས་ནག་ནི་ཡིད་ཀྱི་ལ་རྒྱ་གྲགས་བོད་གྲགས་དེ་འདྲ་བྱེད་མཁན་ག་པར་ཡོད་པ། ཨོ་ཙི། ད་དེ་ད་རེས་ང་ཚོའི་ལེ་ཚན་འདི་དམིགས་ཡུལ་གཙོ་བོ་དེ་ཡིན་སོང་ན། ཨོ། རྣམ་པ་ལྷན་རྒྱས་ཚོ་ལ་ཡ་ཁབ་ལུད་སྔོན་འགོག་དེ་ག་འདྲས་བྱེད་དགོས་མིན་ཐད་ལ་ཡ་ཇི་མ་ཇི་བཞིན་ལབ་ཡ་རེད་ད། ལགས་སོ་ལགས་སོ་དགེ་ལགས། ད་བྱས་ན། ཨོ། ད་རེས་ཀྱི་ཁབ་ལུད་དེ་བརྒྱུད་ཁྱེད་རང་ལ་ཡ་གྱོང་གུན་ག་ཚོད་ཕོག་འདུག་ད་དགེ་ལགས་གྱོང་གུན་ཟེར་ནས་ཁྲི་བཅུ་གྲངས་ཁ་ཤས་བས་ལ། ཁྲི་བཅུ་ཕྲག་ཁ་ཤས་ཅིག་ཡིན་ན་ཅི། ཨོ། ད་དེ་ང་ཚོ་སྤྱིར་བཏང་མི་གཅིག་གིས་བྱས་པ་ཡིན་ན་ལོ་ཁ་ཤས་ཅིག་དཀའ་ལས་བརྒྱབ་པ་དེ་འདྲས་རེད་ད་ལ། དགེ་ལགས། ཨོ། ཁྲི་བཅུ་ཕྲག་ཁ་ཤས་ཟེར་སོང་ན་ནུ་ད་བས་དགེ་ལགས་ནས་ན། ཨོ། ང་དབུ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་ཤོ་རྒྱག་ཤེས་མོ། ང་དབུ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་བེད་སྤྱོད་གཏོང་ཤེས་མོ། ང་དབུ་བཀྲ་ཤིས་ལ་དངུལ་མོ་ཡིན་ན་གཞིས་ཀ་རྩེ་མིས་བང་པི་གོ་ན་བཟོས་ཤེས་མོ་བས། ཁྲི་བཅུ་ཕྲག་ཁ་ཤས་ཟེར་རུང་འདྲ་ད་ཅིག་སྣང་བ་ག་པར་བཏང་གི་བ་དགེ་ལགས། ད་དེ་འདྲས་རང་ད་ཅག་ཨེ་ཡིན་ན་བསམ་འདུག་བ། ཨོ། ངའི་གོ་ཐོས་ལ་བྱས་སོང་ན། ཁྱེད་རང་གིས་ཁེ་བཟང་ཆེན་པོ་ཅིག་རག་ཡ་ཆེད་དུ་རྣམ་གྲངས་ཅིག་ལ་མ་འཇོག་བྱས། ཨ་ནི་ཁབ་ལུད་དེ་གས་ཕོག་རེད་ཟེར་འདུག་བ། ད་དགེ་ལགས། ཨོ། ཁེ་བཟང་ཆེན་པོ་ཅིག་དང་འབྲེལ་བ་ཁོ་རང་མོ་བས་ལ། ད་འོ་ན། མ་གཞི་ནས་དགེ་ལགས་ཉེ་རང་གིས་བདག་ཚོ་མ་རྩ་ཁྲི་བརྒྱ་ཕྲག་ཡོད་ཀྱོག་གི་སྦྱིན་བདག་ཆེན་པོ་དེ་ཚོ་བསམ་བློ་དེ་ཧ་གོ་ཆོད་ཀྱི་ཡོད་ད། ཧ་གོ་མེད། བདག་ཚོ་གཙོ་བོ་གང་པ་ཟེར་ན་དངུལ་མེད་མེད་གོ། ད་འོ་ན། བདག་ཚོ་གཙོ་བོ་ནི་ན། སྨན་རྫས་གོ་བས་སྨན་རྫས་སྨན་རྫས། དགེ་ལགས་ཉེ་རང་སྨན་རྫས་གོ་ལ། མོ་གོ་མོ་གོ་མོ་གོ། ཨོ་ཙི། ཁབ་ལུད་མང་པོ་དེ་འདྲས་ཤོར་དུས་ཙམ་པ་ཁྱེད་རང་སེམས་ལ་ན་ཚ་བཏང་མི་འདུག་གས། ད་ད་ཅི་སྦྱིན་བདག་ཆེན་པོ་བས་ལ་ཡ། ད་ད་ཅི་ཉིན་མོའི་དགོང་དྲོ་དེ་ཁ་ཚེག་ཚེག་ཚེག་འགྲོ་ག་ཅིག་གི། ཨོ་རེད། ཡིན་ན་གི་ལ། དགོང་མོ་ནུག་ཟིན་པ་བ་ལ། ཉལ་ཆས་ཁོ་གོ་ལ་གོན་ནས་ངུས་ངུས་བས་ལ། ཨོ་ཙི། ད་དེ་ང་ཚོས་ནམ་རྒྱུན་ནས་ཁབ་ལུད་ཕོག་པའི་རྗེས་ལ་ཁ་པར་ཨང་གྲངས་9611ཀླད་ཀོར་ལ་རྒྱོབ་ཤིག་ཁ་པར་ནང་ལོགས་ལ་ཡ་ཀོ་ཅཱ་ཧྥན་ཀྲ་ཀྲུང་ཤིན་APP་དེ་ཕབ་ལེན་གྱིས་ཤིག་ག་ཚོད་ཟེར་གི་མི་འདུག་ག་ཡ་ནི། ད་ལ་ཕབ་ལེན་བྱེད་པའི་ཡོན་ཏན་དེ་འདྲ་ཡོད་ན་དེ་ཁབ་ལུད་གོ་ན་ག་འདྲས་ཐེབས་ཀྱི་པ། ཨོ་ཙི། ད་དེ་འདྲས་སོང་ཡོང་མ་རེད་ད། ད་རེས་ང་ཚོའི་ལེ་ཚན་ནང་ལ་ཡིན་སོང་ནས་འབུམ་རམས་པ་ཅིག་གདན་འདྲེན་ཞུས་བཞག་པ་རེད་ད། འབུམ་རམས་ཟེར་ན་གང་པ། ཤེས་ཡོན་ཅན། ཡི་གར་འགྲོ་མྱོང་ཡོད་པ། ཡི་གར་གི་ག་པར་ཚད་རེད། མི་ཚོ་སློབ་གྲྭ་ཁོ་རང་ལས་ན་ལོ་30་ལྷག་ཕྱིན་བཞག་པ་རེད་ད། མ་ལ། སློབ་གྲྭ་གཅིག་གི་ལ་ལས་ན་ལོ་30་ལྷག་ཙམ་ལ། འོ་ནི། དེ་ནི་མི་ཁོ་སློབ་གྲྭ་ཐོན་དུས་སུ་མི་ཐོན་ཤོག་བྱེད་རན་པ་པ་ག་ཨ་ཙི་ཁྱེད་རང་གིས་ཤེས། འབུམ་རམས་པ་ཕེབས་ནས་ཚུར་ཕེབས་ཀྱི། མི་འདོད་མི་ནུས་ཐབས་བསམ་པ། ཁྲམ་པའི་རྙི་འོག་ཚུད་པའི་རྒྱུ། ཧམ་སེམས་འདོད་རྔམ་ཆེ་དྲགས་ན། རང་ཉིད་ཕུང་བའི་རྒྱུ་རུ་མཐོང་། འབུམ་རམས་པ་ལགས་ཁམས་བཟང་ལགས། ཁོ་རང་། ཁྱེད་རང་དང་གཅིག་པ་ཁབ་ལུད་ཐེབས་རྒྱུ་དབུ་བཀྲ་ཤིས་ལགས། ཁམས་བཟང་ལགས། ལགས་ཁམས་བཟང་ལགས། དགེ་ལགས། ཉི་ནང་ལས་དགོང་དགོང་སྔོན་འགྲོ་ཐེབས་པ་པ། ཁྲམ་པ་གཡོ་སྒྱུ་ཆེ་དྲགས་ནས། རིག་གནས་ཡོད་ཀྱང་གོ་མི་ཆོད། དེ་ནི་ཉི་ནང་དེབ་ག་གི་བུ་ལ་གོ་རྒྱུ་ནི་ཤོར། རིག་ ནས་ཆེ་བ་ལྔ་དང་ཆུང་བ་ལྔ། ངས་ད་བྲིས་སོང་། འབུམ་རམས་པ་ལགས། དེ་ལས་ཁྱེད་རང་དོང་དོང་ས་དེ་མེད་བྱས། མ་ཅིག་གསུངས་གནང་དང་། ཨ་ལེ་ལེ་སེ་ལེ་སེ་ལེ་སེ་ལེ། ད་དེ་འདུག་སེ་རེད་ལ། ཨོ་ཨོ། ཉི་མ་གཅིག་མི་ང་ཁ་པར་བརྒྱབ་ཡོང་བྱས་དེབ་རྙིང་པ་ཁག་ཅིག་བཙོང་ཡ་ཡོད་ས། དེབ་རྙིང་པ་ལ། ཡིན་ན་དེབ་རྙིང་པ་ཟེར་མཁན་ག་པར་ཡོད་པ། ཨོ། དེབ་གསར་པ་དེ་ཚོ་ཟེར་དགོས་པས། ག་རེ་ཡིན་ན། དེབ་རྙིང་པ་ཟེར་ན་ཁོའི་ནང་དོན་ཁོ་ན་རྙིང་པ་བས། དེ་ཉི་ན་སྤྱི་ཚོགས་གཞུག་གུ་ལ་མ་ལེན་ན་སུ་ལེན་གྱི་པ། དེབ་རྙིང་པ་དེ་ཚོའི་ནང་དེབ་གསར་པ་དེ་ཚོ་ཟེར་དགོས་པས་ཕྱིར། དེབ་རྙིང་པ་དེ་ཚོ་རིན་ཐང་། དེབ་གསར་པ་དེ་ཚོ་ཟེར་དགོས་པས། དེབ་ད་བྲིས་སོང་ལ། ཨོ་བཀྲ་ཤིས་ལགས། དྲིལ་བསྒྲགས་པ་ང་རེད་ད། ཁ་ཁ་ཏོག་ཙམ་ཅིག་བཞུགས་གནང་ཨ་ལ། ཨ་ལེ་ཨ་ལེ་ས། ཨ་ནི་རྒན་ལགས་ཁྱེད་རང་མུ་མཐུད་གསུངས་གནང་དང་། ལེ་ས་ལེ་ས་ལེ་ས་ལ། ད་མི་དེ་ང་ཁ་པར་བརྒྱབ་ཡོང་བྱས་དེབ་རྙིང་པ་ཁག་ཅིག་བཙོང་ཡ་ཡོད་ས། ཨོ་ཨོ། ད་ཡིན་ནའི་དེབ་དེ་ཚོ་ཁྲོམ་སྟེང་ལ་དང་དྲ་བའི་སྟེང་ལ་མཐོང་དཀོན་པོ་ཞེ་པོ་ཡོད་རེད། ཨོ། བྱས་ཙང་ང་དགའ་ཐག་ཆོད་བྱས་ལམ་སེང་དངུལ་དེ་སིའུ་བསྐུར་བཞག་པ་ཡིན། འོ་ཙི་ལ། ཨ་ནི་གཞུག་གུ། དེ་ནས་ངས་ཟླ་བ་གཅིག་ཏག་ཏག་སྒུག་པ་ཡིན་པ། ཨོ་ཨོ། དེབ་བཞག་ནས་ཤོག་བུ་རྐང་གཅིག་མཐོང་ཡ་མི་འདུག་ང་མགོ་སྐོར་ཐེབས་པ་གཞི་ནས་ཧ་གོ་བྱུང་། དེ་འདྲའི་དཀའ་བ་ལ་ཡ། དེ་འདྲའི་སྐྱིད་པ་ལ་ཡ། ཧ་ཙི་མེད། ང་མགོ་སྐོར་ཐེབས་པ་ཁྱེད་རང་གཞས་བཏང་ན་ཡ་ག་རེ་འདུག་ཨ་ནི། རྒན་ལགས། བདག་གིས་ཟེར་ན། རྒན་ལགས་འུ་རེ་གཉིས་པར་རིས་ཀྱི་ཆ་ལ་རྒྱག་ཏུ་ཟེར་གྱི་ཡོད་དོ། མ་རེད། ཨོ། འོ་ཙི་ཨོ་བཀྲ་ཤིས་ལགས། ལགས། པར་སྐྱོན་ན་ག་རེ་ཡིན་ན། གལ་སྲིད་མི་ཀུན་གྲས་ཀྱིས་ཨུ་ལ་ཧ་ལ་མགོ་སྐོར་ཐེབས་སྐྱོ་བས་ཟེར་སོང་ན་བདག་གིས་པར་རིས་ནི་བསྟན་ས་རུ་འབུམ་རམས་པ་ཁོང་ལས་མགོ་སྐོར་ཆ་ལ་ཐེབས་སྐྱོ་བས་ཟེར་ཉེན་ཡིན་དོ། ག་རེ་གསུངས་གནང་གི་ཡོད། པར་ཁྱེད་རང་རྒྱབ་ན་ང་རྒྱག་གི་མེད་ད། ཨ་ཙི་མེད། ཨ་ཙི། ཀོ་ཙི་ཞུས་ལ་དེ་འདྲ་ནི། མ་གཞི་ནས་རྒན་ལགས། ད་དེ། ཁྲམ་པ་དེ་ཚོས་ང་ཚོའི་མི་རྒན་པ་དེ་གའི་ཕར་ཕུད། ཕྲུ་གུ་ཆུང་ཆུང་དེ་ཚོ་ལས་ཐར་པ་བཏང་མ་རེད་ད། ཕྲུ་གུ་ཆུང་ཆུང་དེ་ཚོ་ཐར་པ་བཏང་གི་མོ། འོ་ཨ་ནི། ད་རེས་ཡིན་ན་ངས་དེ་ལ་ཡ་སློབ་འབྲིང་སློབ་མ་ཅིག་གདན་འདྲེན་ཞུས་བཞག་ཡོད། སྔོན་ལ་ཡིན་ན་སློབ་འབྲིང་གི་སློབ་མ་བུ་མོ་ཆུང་ལགས་ཡར་གདན་འདྲེན་ཞུ་རོགས་གནང་། འོ་ཙི་འོ་ཙི། ཁ་བསླུས་ཐེབས་སྐྱོ་དགའ་བསུ་གནང་ག་རེ་ཡོད་རེད། ཨོ་རེད་མེད། འོ་པ་རྒན་ལགས། ལྟད་མོ་བཙུགས་ནས་གང་གནང་གི་ཡོད་ད། བྱས་ཙང་། ཁྱེད་གཉིས་སོང་ཙི་ད་བདག་གིས་བལྟས་དགོས། ད་ག་རེ་ཡོད་རེད། ཨ་ཕ། རྒན་ལགས། ཏཱ་ལ་མགོ་སྐོར་བཏང་མཁན་ཨ་ཅོ་ཁོ་གཉིས་པ། ཁོ་རང་གཉིས་ཁ་བསླུས་རྒྱབ་མཁན་མ་རེད་ད། ཁོ་རང་གཉིས་ཁ་བསླུས་ཐེབས་སྐྱོ་རེད། ཨ་མ། མི་པགས་ཙི་འདི་གཉིས་ལ་ཁ་བསླུས་ག་ཚོད་ཐོབ་པ་ཡ། ད་དེ་རྒན་བསམ་གཏན་ལགས་ལ་ཆ་བཞག་སོང་ན་དྲ་རྒྱའི་ཐོག་གི་ཁ་བསླུས་རེད། ཨོ་བཀྲ་ཤིས་ལགས་ལ་ཆ་བཞག་སོང་ན་འཚོ་བའི་ཁྲོད་ཀྱི་ཁ་བསླུས་རེད། ཁ་བསླུས་དེ་གཉིས་མིང་མ་གཅིག་པ་ཡིན་སོང་ནས་ནང་དོན་གཅིག་པ་གཅིག་རྐྱང་རེད་ད། ད་ཁོ་རང་གཉིས་ལ་ཁ་བསླུས་དེ་འདྲ་ཅིག་ཐེབས་དགོས་རྒྱུ་མཚན་ག་རེ་རེད་ཟེར་སོང་ན་དངོས་གྲུབ་ཆེད་དུ་རྫོང་སྒོ་ཤོར་བ་ཞིག་རེད། བྱས་ཙང་ང་ཚོས་ནམ་རྒྱུན་ནས་ཧམ་སེམས་དེ་སྤངས་སོང་ན་ཁ་བསླུས་ལ་སྔོན་འགོག་བྱས་པ་དང་གཅིག་པ་གཅིག་རྐྱང་རེད་ད། ལགས་སོ། རྒན་ལགས། ཨོ། ད་བདག་ཚོ་གཉིས་ལ་ཧམ་སེམས་བྱས་ནས་ཁ་བསླུས་ཐེབས་པ་བས་ཟེར་ན་ཡིན་འགྲོ། ཨོ། ད་བུ་མོ་ཆུང་ཆུང་ནི་ལ་ཧམ་སེམས་དེ་གང་མོ་ལ་ཁ་བསླུས་ག་འདྲས་ཐེབས་དགོས་ཡ་ན། བྱས་ཙང་། ད་ཅི་ཁྲེལ་ཆེ་རྒྱབ་བྱས་ཐེབས་སྐྱོ་དང་། འཇོན་ཐང་ཡིན་བསམ་གྱི་ཡོད་པ། བུ་མོ། བུ་མོ་རང་མགོ་སྐོར་ཐེབས་མེད་མ་ཡག་པོ་ཅིག་ལབ་ཤོག་ཨ། ངས་དེ་སློབ་འབྲིང་སློབ་མར་མགོ་སྐོར་ཐེབས་པའི་སྐོར་རགས་ཙམ་གླེང་བ་ཟེར་ཡི་གེ་དཔྱད་རྩོམ་ཅིག་འབྲི་དགོས། རྒན་ལགས། དེ་ལས་འབུམ་རམས་པ་ལ་མགོ་སྐོར་ཐེབས་པའི་སྐོར་རོབ་ཙམ་གླེང་བ་ཟེར་ན་ཅང་སྙན་པ་མེད་འགྲོ། གཞན་དག་ཆེན་མོ་ཞིག་བྲིས་ག། ད་བྲིས། ཤེས་རིག་བུ་མོར་ད། ཨ་ལས་ལེ་ཟེར་གི་ལ། བུ་མོ་རང་བཤད་ད། བུ་མོ་རང་ག་འདྲས་བྱས་བྱས་ཁ་བསླུས་ཐེབས་བྱུང་། རྒན་ལགས། ཨོ། ད་ཅི་མི་ཉི་མ་ཅིག་ཨ་མས་ཁ་པར་སྦུག་ལ་ཁྲི་གཅིག་བརྒྱབ་བྱས་བསྡད་གི། ཨོ་ཨོ། ཨ་ཅོ་ཅིག་གིས་ཨོ་ལོ་ནང་གི་མེ་མདའ་དེ་ལ་ཆོ་ཁོ་རང་མི་འདུག་མེ་མདའ་དེ་ལ་ཡག་ཙམ་ཅིག་དགོས་ཟེར་གི་ལ། ཨ་ནི། དེ་ད་ཅི་དགོས་ཟེར། དེ་ནི་མི་ཨ་ཅོ་དེ་ད་ལ་དབང་ཁྲི་བཏང་བྱུང་། དབང་ཁྲ་ཁྱེར་བཏང་བྱུང་ཨེ། དོགས་སྐྱོན་པའི་འོ་དེ། ཨུ་ལ། དབང་ཁྲ་ཁྱེར་དགོས་བཏང་བྱུང་ཟེར་གི་འོ་མ་རེད་ད། འོ་ན། དབང་ཁྲ་ཟེར་སོང་ན་བོད་སྐད་ལ་དྲ་ཚིགས་ཡིན་ཟེར་གི་འོ་རེད་ད། ལེགས་སོ་ལེགས་སོ། ཨོ་ཙི་མེད། ད་ནི་མི་ནི་ཅིག་བཏང་བསམ་ཅི་ཡང་། ལག་པ་ལ་སའི་བོང་གུའི་མགོ་ཙམ་བཏགས་ཁ་བྱས་པ་མ་གཏོགས་ཀླད་པ་དེ་བོང་གུའི་ཀླད་པ་མེད་འགྲོ་བསམ་གི་འདུག་ག། འདུག་ལ། ཡི་གེ་ཀ་བཅས་ཤེས་ཤེས་མོ་ལ་ཁ་བསླུས་ཐེབས་ཡ་ཐེབས་ས་པས། ཨ་ལས། འོ་ན་ཁྱེད་གཉིས་ནི་ག་ལ་དཔེ་བསགས་ནས་ལ་ཡོང་སྐྱོ་བ། ཁ་བསླུས་ཐེབས་སྐྱོ་ཆགས་པའི་དོ་ཝེ། ཨོ་ད་ཅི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 ། ཡ། ད་ཅང་བུ་མོ་རང་བཤད་ད་གཞུག་གུ་ག་འདྲས་བྱས་སོང་། དེ་ནི་མི་ཨ་ཅོ་དེ་ད་ལ་ཀུ་རི་དབང་འགྲོ་ད་ཅི་ནུག་ལེན་ག་ཆོ་ཡི། ཨ་ནི། ད་ཅི་ཨ་མའི་ཁ་པར་བུ་དངུལ་ཆབ་ཙག་ཁོ་ར་བརྐུས་ཚར་ནི། ཨོ་ད་ངུ་མ་རེད་ངུ་མ་རེད་ངུ། ཡ་ཡ་ཡ་བསྡད་ཤོག་བསྡད་ཤོག་ངུ་ངུ། མ་གཞི་ནས་ཨ་ཅོ་དེ་ད་ལ་ནི་སུ་དབང་འགྲོ་ཀུན། ཨ་ཅོ་དེ་ག་ཅི། ཁྲམ་པ་ཟེར་ཤོད། ཁྲམ་པ། ཁྲམ་པ་སྐད་ཆེ་ཙམ་རྒྱག་ཁྲམ་པ། ད་ཁ་བསླུས་ཐེབས་དུས་ས་མའི་སྣང་བ་ཟ་ག་མོ་ལ་ཡ་ནོར་ཉམ་ཆུང་ད་ཡ་ཁྲམ་པ་ཟེར། ཁྲམ་པ་སྐད་ཆེ་ཙམ་རྒྱག་ཁྲམ་པ་ཁོ། འོ་ཐུགས་ཆེ་ད། ང་རང་ཡིན་ནའི་སྲིད་བཟང་བཟང་ར་བྱས་ས། མ་གཞི་ནས་རྒན་ལགས། ཁྲམ་པ་དེ་ཚོ་བུ་མོ་ཆུང་ཆུང་ནི་འདྲ་བྱས་ཐར་པ་བཏང་གི་མོ་ན། ཁྱོད་རང་གི་ལགས། ད་དེ་ཁྲམ་པའི་མིག་ནང་ལ་ཕྲུ་གུ་ཆུང་ཆུང་དང་མི་རྒན་པ་ཟེར་ག་ཡོད་མ་རེད་ད། ཁོ་ཚོ་པེ་ཤག་འབྱོར་རོགས་བྱས་ན་ཨོ་ད་ནད་པའི་སྨན་རིན་ཡིན་ན་ལས་གཙང་མ་གཙང་རྐྱང་བཟོ་གི་རེད། ཨ་མོ། ཞབས་འདྲེན་དེ་ཚོ་ཡིན་ན། ལྟས་ངན་དེ་ཚོ་ཡིན་ན། ལག་གཡོག་རྒྱབ་རྒྱུ་དེ་ཚོ་ཡིན་ན། ཨོ་ཙི་ལ། ཁབ་ལུད་ཐེབས་ཤེ་ན་འབུམ་རམས་པའི་ཞལ་ནང་ལས་ཚིག་རྩུབ་འདོན་གི་འདུག་ག། རྣམ་པ་ལྷན་རྒྱས་ཚོ། ད་ཡིན་ན་ང་ཚོ་ཚང་མས་ཁོ་ན་ཚོ་གསུམ་གྱི་ནབ་སྲོལ་དེ་སེམས་ལ་ངེས་པ་བྱས་བྱས་གནམ་ནས་ཤ་བག་ལེབ་ཟག་མི་སྲིད་ཞེས་པའི་དཔེ་ལྟར། ཁྲམ་པའི་སྙིང་ལ་མ་འཛུལ་བ་གནང་རོགས།